མཁན་ཅིག་འདུག་ཨ། ངས་ཀྱི་འདུག་བསམ་བློ་བཏང་དུས་ཙམ་པ་ལ། སྨྱོན་པ་ལབ་ཡ་དེ་འགྲིག་མི་འདུག་ངས་ཀྱི་འདུག་བསམ་དུས་ཙམ་པ་ལ་བསམ་བློ་བཏང་དུས་མོ་སྨྱོ་རྫུན་འཁྲབ་ཀྱི་ཡོད་རེད་བསམ་གྱི་འདུག་སྨྱོན་མ་རྫུན་མ། ག་ཅི་ལབ་ན་སྨྱོན་མ་རེད་ལབ་ན་ནད་པ་རེད་ལབ་དགོས་ར། ནད་པ་རེད་ལབ་ན་དེ་ལ་ཨེགས་ཀིའུ་སི་འདྲ་བོ་ཅིག་ཆགས་ཀྱི་རེད་བསམ་ནས་གང་བྱུང་མང་བྱུང་ལབ་ན་འགྲིག་གི་རེད་བསམ་ཡས་ཤིག་འདུག་ཨ། སྤྱིར་བཏང་ནས་ད་ལྟ་ཕྱི་རྒྱལ་དེ་ཚོ་ལ་ཨ་ནི་disabled people ཡོད་རེད་བ། Physical or mental disability། ཁོང་ཚོ་ལ་གཞུང་གི་ཐོག་ནས་པྲོ་ཊེག་ཤན་ཡོད། སྲུང་སྐྱོབ་ཡོད། ད་ས་གནས་ཁ་ཤས་ཁ་ཤས་ལ་མི་རུས་སྐྱོ་ཁ་ཤས་ཁ་ཤས་ཀྱིས་གཞུང་གི་ཁྲིམས་ཡག་པོ་བཟོས་སྐྱོ། རེད་བ། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཡག་པོ་དངོས་གནས་ཀྱི་ཡག་པོ་མེད་བ། ལུས་ཀྱི་འཕྲོད་བསྟེན་དངོས་གནས་ཡག་པོ་མེད་བ། ཨ་ནི་དེ་ཚོའི་གི་ཁེ་ཕན་དེ་རག་ཡ་ཆེད་དུ། ཨ་ནི་སྨྱོ་རྫུན་འཁྲབ་ཡས་དེ་འདྲ་འདུག་ཨ། སྨྱོ་རྫུན་འཁྲབ་ཀྱི་འཁྲབ་ཀྱི་ལ། ཨ་ནི་གཞུང་ནས་ཌི་སེ་བི་ལི་ཊི་གི་དངུལ་ཅིག་ལེན། ཨ་ནི་སྤྱི་ཚོགས་ནང་ལོགས་ལ་གཏོར་ནས། དཀྲུག་ཤིང་བརྒྱབ་ནས། པེ་ཤག་ཅིག་ཟ་ནས་ཏོག་ཙམ་བསྡད་ཡ་གི་དེ་འདྲའི་གི་སྐད་ཆ་དེ་འདྲ་ཡོད་རེད་བ། ད་ངས་ཀྱི་ད་ལྟ་སྐྱེ་དམན་ཤར་མོ་དེ་སྨྱོ་འཚུབ་འཚུབ་འདྲ་བོ་ཅིག་བྱེད་ཀྱི་འདུག་ཨ། དེ་ལ་བསམ་བློ་བཏང་དུས་ཙམ་པ་ལ་ངས་ཀྱི་མོ་ལ་ཡི་གེ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་ཁྲིམས་ལ་སྐྱེལ་མ་ཐུབ་ཡས་ཀྱི་ཆེད་དུ་ང་སྨྱོན་པ་ཡིན་ལབ་ནས། ད་གལ་སྲིད་ཁྲིམས་ལ་སྐྱེལ་བ་ཡིན་ན་མོ་དེ་སྟོན་གྱི་རེད་བསམ་གྱི་འདུག་ང་སྨྱོན་པ་ཡིན་ལབ་ནས། བྱས་ཙང་གལ་སྲིད་དེ་ཡིན་པ་ཡིན་ན་རེད། ད་དངོས་གནས་ཡིན་མིན་ཧ་གོ་མ་སོང་། གལ་སྲིད་དེ་ཡིན་པ་ཡིན་ན། ཨ་ནི་ཡང་ཨ་རི་གཞུང་ལ་རྩིས་སྤྲད་ར། ཤར་མོ་གཅིག་གིས་སྨྱོ་རྫུན་འཁྲབ་ནས་སྤྱི་ཚོགས་དཀྲུག་གི་འདུག་ར། གལ་སྲིད་ལབ་ཡོད་ད། མོས་ཀྱིས་སྨྱོན་པའི་གི་ལག་འཁྱེར་ཅིག་ཁྱེར་ནས་ཨ་ནི་དཀྲུག་ཤིང་བརྒྱབ། ཨ་ནི་གཞུང་ནས་པེ་ཤག་ཅིག་ཟ། ཨ་ནི་གད་སྙིགས་བཤད་རྒྱུ་དེ་གི་ཡུ་ཊུབ་ནས་པེ་ཤག་ཅིག་ཟ་བྱེད་ཀྱི་ཡོད་ན་ར་ད་ན་རྒྱག་གི་ཡོད་བ། ཨ་ནི་ཡང་གཞུང་ལ་རྩིས་སྤྲད་དགོས་ཡ་གི་སྐད་ཆ་ཅིག་རེད། གལ་སྲིད་སྨྱོན་པའི་གི་པེ་ཤག་དེ་ཟ་གི་མེད་ན། བདེ་པོ་ཐང་པ་ཡིན་ཐང་པོ་ཡིན་གྱི་ཡིན་གྱི་ལ། ཤར་མོ་གཅིག་གིས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས། བོད་རྒྱལ་ཁབ་དེ་རྒྱ་ནག་ལ་རྦད། རྒྱ་ནག་གི་འོག་ལ་རྦད་ཁོ་ར་བསྡད་ཡ་གི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ན། ཨ་ནི་དེ་བོད་མི་མང་གི་དགྲ་བོ་ཆགས་ཀྱི་ཡོད་རེད། ཤར་མོ་གཅིག་སྔོན་མ་སྔོན་མ་དེ་བ་ལ། ནེ་པཱལ་དང་བོད་ཀྱི་བར་ལ་དཀའ་ངལ་འདྲ་བོ་འདྲ་ཡོད་རེད་བ། ད་ཁོང་ཚོས་ཀྱི་སྐད་ཆ་བཤད་ཡ་འདྲ་བོ་དེ་ག་རེ་ལབ་དགོས་རེད། ཁོ་རང་ཚོས་ཀྱི་བལ་བཟའ་དེ་ནེ་པཱལ་ནས་ཨ་ནི་བོད་ལ་རྒྱལ་པོ་སྲོང་བཙན་སྒམ་པོ་མཉམ་པོ་འཁྲུངས་ས་བསྐྱོན་ནས་ད་འདིའི་གི་ཐོག་ནས་ཁོ་རང་ཚོས་ཀྱི་ཐོབ་ཐང་དེ་ཡོད་མདོག་མདོག་འདྲ་བོ་བྱས་བྱེད་དགོས་ར། དེ་ནས་རྒྱ་བཟའ་དེ་རྒྱལ་པོ་སྲོང་བཙན་སྒམ་པོ་མཉམ་དུ་འཁྲུངས་ས་བསྐྱོན་གྱི་གོ་སྐབས་དེ་རག་ནས་ད་རྒྱ་ནག་གིས་ད་ལྟའི་བཤད་བསྡད་དགོས་ར། ང་ཚོའི་གི་སྲས་མོ་དེ་བོད་ལ་འགྲོ་ན་ད་ཁོ་རང་ཚོའི་གི་ཐོབ་ཐང་ཡོད་འདྲ་བོ་འདྲ་བཤད་དགོས་ར། རྒྱ་བཟའ་དང་བལ་བཟའ་གཉིས་ཆ་ལོ་བོད་ལ་མགྲོན་པོ་ར། བོད་མི་མ་རེད་བ། དྲང་པོ་བཤད་པ་ཡིན་ན། ད་དེ་འདྲའི་འདྲ་བོ་བྱས་ན་གཅིག་བྱས་ན་ཤར་མོ་དེ་འོ་འདི་བསམ་གྱི་ཡོད་ཀྱི་རེད་ད། ནེ་པ་ལི་གི་དེ་སྲས་མོ་གཅིག་སྔོན་མ་བོད་ལ་རྒྱལ་པོ་སྲོང་བཙན་སྒམ་པོ་མཉམ་པོ་འཁྲུངས་ས་བསྐྱོན་ཡས་ཀྱི་གོ་སྐབས་དེ་རག་ནས་ད་ཤར་མོ་དེ་གས་ད་ནེ་པ་ལི་གི་བོད་ཀྱི་ཆབ་སྲིད་ལ་ཇུས་གཏོགས་བྱེད་ཀྱི་ཐོབ་ཐང་ཡོད་བསམ་གྱི་ཡོད་ཀྱི་རེད་ད། མོ་ཀླད་པ་འཁྲུགས་ནས་སློབ་སྦྱོང་མེད། རྒན་རབས་དེ་ཡག་པོ་མ་ཤེས། ཨ་ནི་སྨྱོ་སྨན་དེ་རག་ཐ་ན་གུང་ཁྲན་ནས་སྨྱོ་སྨན་དེ་རག་གོ་ར། ད་དེ་སྨྱོ་སྨན་དེ་ག་འདྲས་ག་འདྲས་བྱས་ནས་རག་གོ་ར། ད་ཟུར་ལ་བསླབ་གསོ་ངན་པ་རྒྱབ་མཁན། བསླབ་གསོ་ངན་པ་རྒྱབ་པ་ཡིན་ནའི་བསླབ་གསོ་རྒྱབ་ས་དེ་ཀླད་པ་ཡག་པོ་ཡོད་རྒྱུ། འཇོན་ཐང་ཡོད་རྒྱུ་ཡིན་ན་བསླབ་གསོ་ངན་པ་དེ་ལ་ཉན་གྱི་མ་རེད་བ། ཡང་སོ་སོ་འཇོན་ཐང་མེད་རྒྱུ་དེ་འདྲས་ཡིན་ན། ཨ་ནི་སྒང་ནས་འདི་བཤད་ལབ་པ་ད་ལགས་སོ་ལབ་ནས་ཨ་ནི་དྲ་རྒྱ་ནང་དུ་སྐམ་ཆུང་ཅིག་ནང་ལ་འཛུལ། ཉི་མ་ཉིན་གང་དེ་འདྲས་རྙོག་དྲ་བཤད་བསྡད་ཤི་ཏོ། ཤར་མོ་ཤི་ཏོ། ཚེ་བརྟན་ཆོས་སྒྲོན་མཉམ་དུ་འགྲན་བསྡུར་བྱེད་ཀྱི་འབད་བརྩོན་འདྲ་བོ་ཅིག་བྱེད་ཀྱི་ཏོ། ག་རེ་འགྲན་བསྡུར་བྱེད། ཁྱེད་རང་དང་པོ་ཉིད་ལ་སྤུ་གུ་རྐང་རྗེས་སྟོན་ཡ་མེད་བ། སྔས་མ་ནས་ཆང་ས་བརྒྱབ་ནས་བསྡད་ད་འདྲ་མི་འདྲ་བྱེད་ནས་བསྡད་འོ་ར་ད། ད་ད་ལྟའི་གི་དུས་ཚོད་ལ་ཁྱོ་ག་ཅིག་ཡོད་རེད་ལབ་ཀྱི་འདུག་ཨ། སྤུ་གུ་རྐང་རྗེས་སྐྱེས་སྟོན་ཡ་མེད་བ། ར། ཡང་ཚོང་མ་ཅིག་ཡིན་ན། ཆོས་ཀྱི་ལམ་ལ་ཐད་ནས་ཨ་ནི་སྤུ་གུ་ཡོད་མ་རེད་ལབ་ནས་དེ་ཀྲིག་སྟེ་གོ། ཚེ་འདི་གཅིག་གི་ཆེད་དུ་སྐུ་ལས་སྐྱོན་གོ། ཁྱེད་རང་འདྲ་བོ་ཅིག་ཡིན་ན་མི་སྐྱ་ཐེབས་ཆག་ཅིག་འཇོན་ཐང་མེད་སྐྱོ་ཅིག་ཁྱོ་ག་ར་ཅིག་ཉག་ག་བྱས། ཚོ་ར་ལ་དཀོན་མཆོག་མཁྱེན། ཁྱེད་འདྲ་བོ་འདྲ་ཁྱོ་ག་ཡོད་སྐྱོ་དེ་འུ་ཐུག་ཡིན་ན་དཀོན་མཆོག་མཁྱེན། ད་སྤུ་གུ་རྐང་ཐོག་ཅིག་སྟོན་ཡ་མེད་སྐྱོ། ད་སྤུ་གུ་གསུམ་གྱི་ཨ་མ་ཚེ་བརྟན་ཆོས་སྒྲོན་མཉམ་དུ་ཁྱེད་རང་འགྲན་བསྡུར་བྱེད་ཡ་ཡིན་པས་ཨ། འགྲན་བསྡུར་བྱེད་ས་ནོར་ཤག་ཁྱེད་རང་། ཁྱེད་རང་འགྲན་བསྡུར་བྱེད་དགོས་ཡོད་ན་སྨྱོ་ཚུབ་ཚུབ་དེ་ཚོ་མཉམ་པོ་འགྲན་བསྡུར་བྱེད། གཅིག་བྱས་ན་ཁྱེད་རང་ཁ་རྒྱག་པ་ཞུ་དང་ཐོབ་པའི་གི་རེ་བ་ཉུང་ཉུང་ཅིག་ཡོད་གི། ཁྱེད་དང་ཁྱེད་འདྲ་བའི་གི་བུད་མེད་དེ་ཚོ་ར། པ་ཨ་མོ། སོན་འདྲ་མ་དེ་ཚོ། འདྲེ་མོ། ར། ད་ད་ལྟ་ཁྱེད་རང་ལ་ཅིག་སྐད་ཆ་བཤད་ཡ་ཡོད་མ་རེད་བ། ཨ་ནི་ཁྱེད་རང་གིས་ག་རེ་ལབ་ཀྱི་འདུག་ལབ་སོང་ང་ལ། ཧ་ཡང་རྡིབ་སྐྱོ་ཡིན་ན་ཅིག་ལབ་ཀྱི་འདུག་ལབ་སོང་། ཧ་ཡང་རྡིབ་སྐྱོ་ལ་ར་ག་རེ་ཧང་སང་ཡོད་དེ། ཐ་སྙད་ཅིག་རེད། ཧ་ཡང་རྡིབ་པ་ཡིན་ནས་དེ་ནང་ལོགས་ལ་ཁ་ལག་བཙོས་ཐུབ་གོ། ཁྱེད་རང་ཧ་ཡང་འོག་ལ་དབུགས་སང་ཡོད་རྒྱུ་དེ་རེད་དོ། ཁ་ལག་བཟོས་མ་ཐུབ་ཡས་ཀྱི་བུད་མེད་རུས་སྐྱོགས་ཅིག་རེད་དོ། རང་བཙན་འཐབ་རྩོད་པ་སུ་ཡིན་ནས་དེ་ཚོ་ཚང་མ་ལ་སྐད་རྒྱབ་བསྡད་ཀྱི་རེད། དགྲ་བོ་རྒྱ་མི་རང་རེད་ཁྱེད་རང་ཤར་མོ། ནེ་པ་ལི་གཞུང་དེ་བོད་པ་ལ་སྐད་འབོད་དེ་འདྲ་རྒྱག་ཆོག་གི་མི་འདུག་ལབ་ཀྱི་འདུག་ཨ། བོད་པ་ལ་དགྲ་དང་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། ཁོང་ཚོ་ཕ་གིར་བསྡད་ཡག་གི་ཐོབ་ཐང་འདྲ་བོ་ཅིག་སྤྲད་པ་ཡིན་ནས། ད་ཁྱེད་རང་སོ་སོའི་གི་ཤར་མོ་ཁྱེད་རང་གི་སོ་སོའི་གཞུང་གི་ལྟ་བ་དེ་གཅིག་པ་ཁྱེར་བསྡད་ཀྱི་ཡོད་རེད་ད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡག་རེ་ཡག་རྩེ་ཡོད་སྐྱོ་ཚང་མ་ལ་རྙོག་དྲ་བཤད་ནས། ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་སྡུག་རི་སྡུག་རྩེ་ལབ། རང་བཙན་འཐབ་རྩོད་པ་རྣམ་པ་ལ་སྡུག་རི་སྡུག་རྩེ་ལབ། བོད་རྒྱལ་ཁབ་ཀྱི་སྲས་མོ་སྐུ་ཞབས་ར། རྒྱལ་པོ་སྲོང་བཙན་སྒམ་པོའི་གི་གདུང་རྒྱུད། ད་ལྟ་བཞུགས་དང་བཞུགས་བཞིན་པ། བོད་མི་མང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་ཁྱེད་རང་གིས་སྡང་པོ་ཞེ་པོ་བྱེད་ཀྱི་འདུག་དེ་ཚོ་ཚང་མ་ལྟ་དུས། ཁྱེད་རང་ཕྲག་དོག་གིས་རྦད་ཁོ་ར། སོ་སོའི་གི་ཀླད་པ་དེ་འཕྲོ་བརླག་བཏང་འདུག་བསམ་གྱི་འདུག་ཕྲག་དོག་ཕྲག་དོག་རང་གི་ཐོག་ནས། ད་གལ་ཆེ་མ་ཤེས། ང་ག་རེ་བྱེད་དགོས་རེད་ལབ་ནས་གཞས་འདྲ་བོ་འདི་བཏང་ནས་བསྡད་ཨ། ག་རེ་བྱེད་དགོས་རེད། ཁ་བཙུམ་རྐུབ་བཙུམ་རེད། ག་རེ་བྱེད་དགོས་རེད། ཧ་གོ་མི་འདུག་ན་སོ་སོ་སོ། ཁ་དེ་བཙུམ་རྐུབ་དེ་བཙུམ། ཤར་མོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ཡིན་པ་ཡིན་ན། ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོ་ལ་བཙུན་མོ་ལྔ་བྱུང་བ་རེད། དེ་ནང་ལོགས་ནས་བོད་པ་བཀྲུས་དང་མ་ཐག་བཀྲུས་ནས་མ་ཐག་ཡས་ཀྱི་བཙུན་མོ་གཅིག་གི་ཨ་ཝ་གཅིག་བྱུང་བ་རེད། དེ་ནས་ཕྱིན་ནས་རིགས་རྒྱུད་ད་ལྟ་བར་དུ་དེད་བསྡད་རྒྱུ་རེད་ད། བཙུན་མོ་ལྔ་ནས་བཙུན་མོ་གཅིག་རང་གཅིག་ལ་ཨ་ཝ་གཅིག་བྱུང་བ་རེད། དེ་ནས་མར་དེད་རྒྱུ་རེད་མ་གཞི་གང་བྱུང་མང་བྱུང་མ་རེད་ད། རིགས་རྒྱུད་ཐོག་ནས་ཁྱེད་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཉིས་འདྲ་ཡ་ཁོ་རེ་ཡོད་མ་རེད། ཁྱེད་རང་ཤར་མོ་རེད་དོ་ཨ། དེ་ནས་སློབ་སྦྱོང་གི་ཐོག་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁྱེད་རང་གཉིས་ཀྱི་བར་ལ་ས་དང་གནམ་གྱི་ཁྱད་པར་ཡོད། ཁྱེད་རང་སྐྱེ་བ་འབུམ་གཅིག་ཐ་ན་ལས་འགུལ་སྤེལ་བསྡད་པ་ཡིན་ནའི། ཁྱེད་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ས་ལ་ལྕེ་སླེབས་མ་རེད་ལབ། ཧ་གོ་ས། རྩ་བ་ཉིད་ནས་སླེབས་ཐུབ་མ་རེད། དེ་ནས་ཁྱད་པར་གཞན་པ་དེ་ཁྱེད་རང་ཀླད་པ་རུལ་བསྡད་རྒྱུ་རེད། ལུས་དང་སེམས་གཉིས་ཆ་འཕྲོ་བརླག་འགྲོ་རྒྱུ་རེད་ད། ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ཡིན་ན་ལུས་སེམས་གཉིས་ཆ་ཐང་པོ་ཐང་རྐྱང་། ཁྱེད་རང་གི་ལྟ་བ་དེ་ལྟ་བ་ལོག་པ་རེད། རྒྱ་མི་གུང་ཁྲན་ཏང་གི་ལྟ་བ་རེད། ཤར་མོ་གཅིག་གི་ཇུས་གཏོགས་འདྲ་བོ་བྱེད་ག་ཕྱིན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་གི་ལྟ་བ་དེ་བདེན་པའི་ལྟ་བ། ར། སུ་གཅིག་ལ་ཞེ་དགོས་མེད་པ། ཁ་རི་ཁ་ཐུག་བྱས་ནས། དེ་ངས། དེ་འདྲས་བྱས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ལབ་དགོས་ཁོ་ར་མི་འདུག་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ད་ཁྱེད་རང་རྦད་ཁོ་ར། ཕྱག་འཚལ་དགོས་ཀྱི་རེད་ད་དགོངས་དག་ལ་ནི། ཚོང་མ་རྣམ་པ་ལ། ཨ་ནི། དགེ་འདུན་པ་རྣམ་པ་བླ་མ་བླ་ཆེན་རྣམ་པ་ལ་ཁྱེད་རང་ཕྱག་འཚལ་ནས་དགོངས་དག་ལབ་དགོས་ཀྱི་རེད། ག་ཅི་ལབ་ན། ཆོས་བརྒྱུད་སྤྱི་འཐུས་རྣམ་པ་བདམ་མཁན་སུ་རེད། ཆོས་པ་རྣམ་པ་རེད་བ། ན་ཀླ་ཀློ་གཅིག་གིས་ཆོས་མི་ཤེས། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་མི་དགོས་ལབ་ཡ་དེ་འདྲས་ཀྱི་རྙོག་དྲ་བཤད་ཀྱི་འདུག་ཨ། རྫུན་བཤད། ཕྲ་མ་བཤད། ང་རྒྱལ། བརྣག་སེམས། གནོད་སེམས། ལྟ་བ་ནི་ལོག་པ་རང་རེད་འདུག་ཨ། ལོག་ལྟ། ངག་གི་སྡིག་པ་ནི་ཚང་མ་ཁྱེད་རང་བྱེད་ཀྱི་འདུག་ཨ། ར། ལུས་ཀྱི་སྡིག་པ་དེ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་ངས། ད་འདི་ག་ལ་ཁྱེད་རང་ལ་གད་སྐུ་ཅིག་ལབ་ཡ་མེད། ཨ་ནི་ཚེ་བརྟན་ཆོས་སྒྲོན་ལ་ག་རེ་ལབ་ཀྱི་འདུག་རང་བཙན་གྱི་དེབ་མེད་པ། རང་བཙན་ཐོག་ལ་ག་རེ་སྐད་ཆ་བཤད་ཡོད་རེད་འདྲ་བོ་ཞིག་ལབ་ཀྱི་འདུག་རང་བཙན་དེབ་ལབ་ཡ་དེ་བོད་གཞུང་གིས་མེད་པ་བཟོས་ཚར་ད། དར་ནག་དེ་ཚོས་ཀྱིས་མེད་པ་བཟོས་ཚར། ཧ་གོ་སོང་། དཔྱ་ཁྲལ་ལག་དེབ་ལབ་དགོས། ཁྱེད་རང་མགོ་ཚོས་ཀྱི་མི་འདུག་ན། ང་རང་གིས་ནམ་རྒྱུན་དུ་ནས་ཞུ་ཡས་དེ་ཡིན། བོད་གཞུང་འདིས་རང་བཙན་གྱི་ལམ་ལ་འགོ་ནས་འགྲོ་འགོ་བཙུགས་ན། ངེད་ཀྱིས་དཔྱ་ཁྲལ་ལག་དེབ་ལ་ལོ་གཅིག་ལ་སྒུག་དགོས་མེད་པ་ཐོག་ནས་སོ་སོ་རང་གི་ཐོག་ནས་ཞལ་འདེབས་ག་ཚོད་རྒྱབ་ཐུབ་ཐུབ་རྒྱག་གི་ཡིན་ཞུས་ཡོད། This is my promise. ར། རང་བཙན་གྱི་ལག་དེབ་ལ་དངུལ་མ་སྤྲད་ཡ་མཚམས་བཞག་ཡ་དེ་རྒྱུ་མཚན་དེ་ག་རེ་ཡིན། བོད་གཞུང་གི་ལྟ་བ་དེ་ལ་ལྟ་ནས་ཡིན། དར་ནག་གི་ལྟ་བ་དེ་ལ། བོད་དེ་རྒྱ་གི་ཆ་ཤས་ཡིན་པ། རང་བཙན་འཐབ་རྩོད་བྱེད་ཀྱི་མེད་ལབ་པ། ད་ད་ལྟ་གཞི་ནས་ག་ལེ་ག་ལེ་བྱས་ནས་མཐོང་གི་ཡོད་རེད། ད་ང་ཚོས་ཀྱི་རེ་བ་འདྲ་བོ་ཅིག་ཆོས་བརྒྱུད་སྤྱི་འཐུས་རྣམ་པ་ནས་སྤྱི་འཐུས་ག་ཚོད་མང་པོ་རང་བཙན་འཐབ་རྩོད་པ་རེད་དོ། སྤྱི་འཐུས་གཞན་པ་རྣམ་པ་ག་ཚོད་མང་པོ་རང་བཙན་འཐབ་རྩོད་པ་རེད་དོ། མི་མང་ག་ཚོད་མང་པོ་རང་བཙན་འཐབ་རྩོད་པ་རེད་དོ། ད་རེ་བ་མཐོང་གི་མཐོང་གི་ལ། ད་ད་ལོ་ཆོས་བརྒྱུད་སྤྱི་འཐུས་ག་ལ་གང་འཚམ་ཅིག་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ཆིབས་བསྒྱུར་གནང་ཡོད་རེད། ད་དེ་བོད་ཀྱི་བསྟན་པ་ཆབ་སྲིད་ལ་ད་དངོས་གནས་ད་ག་ལེ་ག་ལེ་ཡག་པོ་ཆགས་ས་རེད་བསམ་ནས་ར། ད་གནོད་པ་སྐྱེལ་མཁན་བར་ཆད་དེ་ཚོ་ལྡོག་ས་རེད་བསམ་ནས་འདུག་བྱས་ནས་དགའ་སྣང་སྤྲོ་སྣང་བྱས་ནས་ཨོ་སི་ཀྲེ་ལི་ཡ་ཚུར་ལོག་ཡོང་དུས་དེའི་བར་ལ་ག་རེ་བྱས་རེད། ད་དེ་ཚོ་ཚང་མ་ལ་གཏོར་བཤིག་བཏང་ག་ལེར། ད་ད་ལྟ་བར་དུ་ལས་ཀ་ག་ལ་གང་འཚམ་ཅིག་བྱས་ཡོད་རེད། རང་བཙན་འཐབ་རྩོད་པ་སྤྱི་འཐུས་རྣམ་པ་གིས། ད་དེ་ལ་སྤེན་པ་ཚེ་རིང་གིས་གཏོར་བཤིག་བཏང་ག་ལེར། ད་རང་བཙན་འཐབ་རྩོད་པ་རྣམས་ཀྱིས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་སྤེན་པ་ཚེ་རིང་གིས་དེ་བསུབ་ཀྱི་བསུབ་ཀྱི་བྱེད་གོ་ད། ད་དཔེ་ཐབས་སྐྱོ་བོ་ར། རང་བཙན་འཐབ་རྩོད་པ་གི་ལས་འགུལ་གནང་མཁན་སྤྱི་འཐུས་རྣམ་པ། མི་མང་རྣམ་པ་གིས་ཞིང་ཁ་དང་མ་བཟོ་ནས། དེའི་ནང་ལོགས་ལ་སོན་ཡག་པོ་ཅིག་བཏབ་ཡོད་རེད་ད། ཞིང་ཁ་རྨོས་ནས་བཞག་ཡོད། བོད་རང་བཙན་སླར་གསོ་བྱེད་ཆེད་དུ། དེའི་ནང་ལོགས་ལ་རང་བཙན་སོན་རྩ་མང་པོ་ཡོད་རེད་ད། ཞིང་ཁ་དེ་ནང་ལ། ད་སྤེན་པ་ཚེ་རིང་སླེབས་ནས་ག་རེ་བྱེད་དགོས་རེད། ཞིང་ཁ་རྨོས་བཞག་རྒྱུ་དེ་ནས་རང་བཙན་སོན་རྩ་དེ་ཚོ་ག་ལེ་ག་ལེ་བྱས་ནས་གཏོར་བཤིག་བཏང་ནས། ཞིང་ཁ་ནང་ལོགས་ལ་ཞིང་ཁ་དེ་ཨོར་གེ་ནིག་རེད། རྫས་ཆ་མེད་པའི་གི་ཞིང་ཁ་སྤུས་དག་པོ་ཅིག་གཙང་མ་གཙང་རྐྱང་། ད་དེ་ནང་ལོགས་ལ་རྫས་བླུག་དགོས། དཔེ་ཐབས་སྐྱོ་བོ་ར། ད་ཁྱེད་རང་གིས་ད་ལྟ་བོད་གཞུང་གི་ད་ལྟ་དེབ་ལྗང་ཁུ་དེ་ལ་མིང་ག་རེ་ཡིན་རྒྱུ་ཁྱེད་རང་གལ་སྲིད་ཧ་གོ་མི་འདུག་ན། ཁྱེད་རང་ད་ལྟ་ལོ་གཅིག་ལ་ཌོ་ལར་རྐང་ཁ་ཤས་ཅིག་སྤྲད་ཀྱི་ཡོད་ས་རེད། ད་སོ་སོ་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་གོ་སྐབས་རག་ཡས་ཆེད་དུ་ར། འདི་གི་ཐོག་ནས་ག་རེ་ལབ་ལར་བསམ་མེད་ཞིག་འདུག་འདིའི་མིང་ལ་དཔྱ་ཁྲལ་ལག་དེབ་ཟེར་མོ་རེད། ཧ་གོ་དེ་སྨྱོ་མ། དཔྱ་ཁྲལ་ལག་དེབ་ཟེར། དཔྱ་ཁྲལ་ལག་དེབ་ལབ་ན་ཊེག་སི་བུག་ལབ་དགོས། ཊེག་སི། དཔྱ་ཁྲལ་ཊེག་སི་ར། ཊེག་སི་དེ་སྔོན་མ་ནས་ཞུས་ཚར་ཡིན། སོ་སོ་ལ་གཞུང་གི་ཐོག་ནས་ཁེ་ཕན་ཅིག་ཡོད་ན། ཨ་ནི་དེའི་གི་ཆེད་དུ་གཞུང་གི་ལས་ཀ་ར། དེ་ལ་ཐུགས་རྗེ་དང་ཨ་ནི་ཐུགས་རྗེ་ལས་འགུལ་བྱས། ཨ་ནི་གཞུང་གི་ལས་ཀ་དེ་ལ་ཅིག་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་ཆེད་དུ། ད་གཞུང་གི་ལས་ཀ་ཡག་པོ་བྱས་པ་ཡིན་ན་དེ་ལ་འགྲོ་སོང་འགྲོ་དགོས་ཀྱི་ར། འདིའི་གི་ཆེད་དུ། ད་ངེད་ཀྱི་བོད་གཞུང་བཙན་བྱོལ་བོད་གཞུང་དེ་གི་རང་བཙན་འཐབ་རྩོད་བྱེད་ཀྱི་མེད་ལབ་ན། ཨ་ནི་ང་ལ་བོད་གཞུང་དེ་འདྲའི་ཅིག་རྒྱ་མི་བ་ལ་འགྲོ་གི་ཡིན་ལབ་ངེད་ཀྱི་བཙན་བྱོལ་བོད་གཞུང་དེ་ཚེ་བརྟན་ཆོས་སྒྲོན་ང་མི་གཅིག་ལ་གད་སྐུ་ཅིག་ག་ལབ་དགོས་རེད། ཞབས་ཕྱི་ཞུ་གི་མི་འདུག་ལབ་ཡ། མི་མང་ཞབས་ཕྱི་ལབ་ཡ་དེ་ལ་ང་ལ་གད་སྐུ་ཅིག་རག་ཡ་མི་འདུག་ང་ལ་བོད་གཞུང་ནས་གད་སྐུ་ཅིག་རག་གི་མི་འདུག་ལབ་ཡ། ང་ལ་ཚུར་གཅིག་མ་རག་པ་ལ་ངས་ཕར་པེ་ཤ་དམར་ཞིག་སྤྲད་ཀྱི་མེད་ལབ་ཡ་དེ་རེད། ཧ་གོ་སོང་ཨ། བྱས་ཙང་ང་རྒྱ་གར་བོད་གཞུང་ནས་ང་ལ་ཁེ་ཕན་སྤུ་ཙམ་ཡོད་མ་རེད། ཨ་ནི་ང་ག་རེ་བྱས་ནས་ཕར་དེ་ག་རེ་ཟེར་གླ་ཆ་སྤྲད་དགོས་རེད། ད་ཡང་རང་བཙན་འཐབ་རྩོད་པ་གི་ཆེད་དུ་བོད་གཞུང་ཅིག་སླེབས་པ་ཡིན་ན། ཨ་ནི་དེ་ལ་སྐུ་ཅིག་རང་བཙན་ལག་དེབ་ཀྱི་དངུལ་དེ་སྤྲད་དང་ལབ་ནི། ཨ་ནི་མི་མང་ལ་རེ་བ་རྒྱག་དགོས་མེད་པ་ཐོག་ནས་ང་རང་གི་སོ་སོའི་གི་གླ་ཆ་ནས་ཟུར་ལ་རང་བཙན་འཐབ་རྩོད་པ་གི་གཞུང་གི་རང་ཆེད་དུ་ཡིན་བསམ་ནས་དངུལ་ཅིག་ལོགས་ལོགས་ཀ་བསགས་ནས་ངས་དུས་ཚོད་ལ་ཏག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 ་བཏང་གི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་མར་ལྟ། དཔྱ་ཁྲལ་ལག་དེབ་ཡིན་ན་ཅི། ཁྱེད་རང་བོད་གཞུང་ནས་ཁེ་བཟང་རག་གོ་ར། དཔྱ་ཁྲལ་ལག་དེབ་རག་གོ་བྱུང་། བོད་མི་ཅིག་ཡིན་ལབ་ནས་སྐྱག་རྫུན་བཤད་ནས་ཡིག་ཆ་དེ་འདྲ་ཁྱེར་ནས་སླེབས་ར། སྐྱག་རྫུན་བཤད་རྒྱུ་ར། མིང་ནས་བྱས་ནས་སྐྱག་རྫུན་བཤད། མགོ་སྐྲ་གི་མགོ་རྩེ་ནས་བྱས་ནས་རྐང་པའི་མཐིལ་བར་དུ་ཁྱེད་རང་སྐྱག་རྫུན་ར་སྐྱག་རྫུན། བོད་དང་བོད་མི་ལབ་ཡ་དེ་གི་མིང་དེ་གཉིས་ནི་བེད་སྤྱོད་ལོག་པ་བཏང་ནས་ཁྱེད་རང་སྐྱག་རྫུན་བཤད་ནས་བསྡད་ཡོད་ར། ད་ལྟ་ཨ་རི་ནང་ལ། ཁྱེད་རང་དཔྱ་ཁྲལ་ལག་དེབ་སྤྲད་འོ་བྱུང་། ཌོ་ལར་རྐང་ཁ་ཤས་ཅིག་རེད་ལོ་གཅིག་ལ། ཁྱེད་དང་ཁྱེད་འདྲ་བའི་གི་བ་མོ་གསོན་འདྲེ་མ་དེ་ཚོ་ཚང་མ་ལོ་ཁེ་ན་ཌ་ལ་ཡོད། དབུ་མའི་ལམ་ཁ་ལ་འཁྱེར་ནས་སོ་སོའི་གི་གཞས་དེ་ཁྱབ་བསྒྲགས་ཡོང་བའི་ཆེད་དུ། ཁར་སྐྱེས་རྒྱག་པ་སྣ་ཁུག་བུ་སུ་དོག་པོ་མིག་བུ་སུ་དོག་པོ་དེ་འདྲ་རྐྱང་རྐྱང་རེད་ཤག་ཁྱེད་རང་ཚོའི་གི་དར་ནག་རུས་སྐྱོགས་ཀྱི་འདྲེ་མོ་དེ་ཚོ། ད་ཚེ་བརྟན་ཆོས་སྒྲོན་ལ་སྤྲད་ཀྱི་མི་འདུག་ལབ་ཅིག་རང་བཙན་འཐབ་རྩོད་མ་བྱེད་མཁན་གྱི་བཙན་བྱོལ་བོད་གཞུང་ཅིག་ཡོད་ན། ད་བོད་གཞུང་ཡང་ལབ་དགོས་མ་རེད། ཁྱེད་ཚོ་ཐབས་སྡུག་ག་ལ། བོད་མི་སྒྲིག་འཛུགས་ཡིན་ན་ཞིག་ལབ་དགོས། ག་རེ་སྒྲིག་འཛུགས་དགོས་ཡ་ཡོད་རེད་ད་ང་ལ། ང་ལ་རྒྱ་མི་བརྩི་དགོས་ར། ང་ལ་བོད་པ་བརྩི་དགོས་མ་རེད་བ་ད། བཙན་བྱོལ་ག་རེ་ཟ་བོད་མི་སྒྲིག་འཛུགས་ནང་ལ་ང་བོད་པ་མ་རེད་བ། གལ་སྲིད་ང་བོད་མི་སྒྲིག་འཛུགས་ལ་ཁ་ཉན་པ་ཡིན་ན། རྗེས་མ་བོད་ལ་འགྲོ་བ་ཡིན་ན་ང་རྒྱ་མི་གི་པཱ་སི་པོར་འཁྱེར་དགོས་ར། ང་བོད་མི་མ་རེད་བ། ཨ་ནི་ག་རེ། བོད་མི་སྒྲིག་འཛུགས་དེ་འདྲ་དགོས་ཡ་མི་འདུག་ང་ལ་བཙན་བྱོལ་བོད་གཞུང་ལབ་ཡ་དེ་དགོས་འདུག་ར། ད་སྟབས་ཡག་ནས་དེང་སང་གི་དུས་ཚོད་དེ་ལ་རང་བཙན་འཐབ་རྩོད་པ་སྤྱི་འཐུས་མང་རུ་མང་རུ་འགྲོ་གི་ཡོད་རེད། རྗེས་སུ་ཡི་རང་ཡོད། དགའ་བསུ་ཡོད། སེམས་པ་དཔེ་དགའ་གི་འདུག་རེད་བ། དཀོན་མཆོག་ལ་ཡིན། ད་དེ་ལ་ཁྱེད་ཚོ་བར་ཆད་བཏང་གི་འདུག་ཨ། རང་བཙན་འཐབ་རྩོད་པ་གི་སྤྱི་འཐུས་རྣམ་པ་དང་མི་མང་རྣམ་པ་གིས་ད་ཞིང་ཁ་རྨོས་ནི་བཤའ་ནི་དེ་ནང་ལོགས་ལ་རང་བཙན་གྱི་སོན་དེ་བཏབ་དགོས་ར། ད་རང་བཙན་སོན་རྩ་དེ་ཚོ་བཏབ་ཡོད་ར། ད་དེ་ཚོ་ཡར་ཏོག་སྐྱེས་འགྲོ་དུས་ཁྱེད་ཚོས་ཀྱི་དེ་ལ་བེད་ཁོ་ར་ཀེ་མི་ཀལ་སི་རྫས་བཤོས་ནི་གཏོར་བཤིག་བཏང་གི་འདུག་ཨ། དཔེ་སྡུག་ཅག་ར་ཁྱེད་ཚོ། ཡག་པོ་ཅིག་བྱུང་གི་བྱུང་གི་ལ་ཁྱེད་ཚོས་ཀྱི་མེད་པ་བཟོ་གི་འདུག་ཨ། ད་ཁྱེད་རང་ཚོ་ག་རེ་རེད། ཀླ་ཀློ་ཁྱེད་ཚོ་རེད་བ། རྒྱ་མི་གུང་ཁྲན་གྱི་ལྟ་བ་ལོག་པ་འཁྱེར་མཁན་ཁྱེད་ཚོ་དྲན་རེད་བ། དགྲ་ལ་དགའ་བོ་གཉེན་ལ་སྡུག་པོ། ཀླ་ཀློ། ཆོས་ལ་དགའ་བོ་མེད་བ། ཨ་ནི་ཆོས་པ་རྣམ་པ་གིས་བདམས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་དགའ་བོ་མེད་བ། ཨ་ནི་ད་ད་ལྟའི་ཆོས་བརྒྱུད་སྤྱི་འཐུས་10་དེ་ཧྲ་ཏག་ཏག་བྱས་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕྱག་ལས་གནང་དུས་ཁྱེད་ཚོ་དཀྲུག་ཤིང་རྒྱག་ཡའི་ཐབས་ཤེས་མང་པོ་བཏང་སོང་ཨ། ད་ཉིན་ལོ་གར་ཕྱིན། སྤྱི་ཟླ་9་པའི་གི་ཚེས་23་རེད། 21་རེད། དེ་འདྲའི་ཅིག་ལ་གར་ཕྱིན་ཁྱེད་ཚོ། ཨ། དར་ནག་རུས་སྐྱོ་དེ་ཚོས་ཀྱི། ཡིན་ནའི་དཀྲུག་ཤིང་ཐེབས་མ་སོང་ཨ། བདེན་པ་རྒྱལ་ལོ་ལབ་ཡ་དེ་འོ་འདི་རེད། བདེན་པ་དེ་ག་དུས་ནས་རྒྱལ་ཁ་ཐོབ་སྐོར། ད་དེ་ཡི་མ་ཡོང་། ད་ཡར་དཀྲུག་ཤིང་རྒྱབ་མར་དཀྲུག་ཤིང་རྒྱབ་དོན་དག་སྤུ་ཙམ་མ་གྲུབ་དུས། ད་བླ་མ་དང་སློབ་མ་གི་བར་ལ་དཀྲུག་ཤིང་རྒྱག་གི་ཡིན་ལབ་སྐོར་ད། ད་ཁྱེད་རང་ཚོ་ད་ལྟ་ང་རང་ཚོའི་གི་དགའ་ལྡན་ཁྲི་རིན་པོ་ཆེ་ལ་དེ་སྙན་ཞུ་རྒྱག་གི་ལབ་སྐོར། དཔེ་སྡུག་ཅག་ར་ཁྱེད་ཚོ། འུ་ཐུག་དར་ནག་སྐྱག་རྩ་ར་རུས་སྐྱོགས། ད་འདོད་དམ་ས་ལ་ལ་གོང་ས་མཆོག་གི་དེ་གར་ས་གསུང་ཆོས་ཞུ་ག་འགྲོ་གི་ཡིན་ན་ཅི། གསུང་ཆོས་མ་ཞུ་ག་ནས་ཁོར་ཡུག་ཚང་མ་ལ་གཏོར་བཤིག་བཏང་ངོ་རྒོལ་བྱེད། ཆོས་པ་རྣམ་པ་ལ་ངོ་རྒོལ་བྱེད། ར་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་འབད་བརྩོན་བྱེད། ཨ་ནི་ཕ་གི་ལ་དངོས་གནས་ཀྱི་ཆོས་རང་གི་ཆེད་དུ་ཕེབས་མཁན་བོད་མི་མང་པོ་ཅིག་ཕེབས་གོ། དེ་ཚོ་ཚང་མས་ཀྱི་སེམས་ཁམས་ཚང་མ་ལོ་དཀྲུག་བཏང་། ཁྱེད་ཚོ་མི་འདུག་ཇོ་རིན་པོ་ལགས་ཁྱེད་ཚོ། ད་ཁྱེད་ཚོ་ངའི་གི་བསམ་པ་ལ་ག་ལེ་ག་ལེ་འཇམ་འགྲོ་གི་རེད་བསམ་དུས་འགྲན་ལངས་རྒྱབ་མཁན་ཁ་ཤས་ཅིག་ད་སྡུག་རུ་སྡུག་རུ་འགྲོ་གི་འདུག་ར། འདིའི་སྒང་ལ་བཀའ་བཏང་མཁན་དེ་ཚོ་ཁ་ཤས་ཅིག་སྡུག་རུ་སྡུག་འགྲོ། ད་ཁྱེད་ཚོ་ངའི་གི་སྐྱེ་བ་མང་པོ་ངས་དེད་བསྡད་ཀྱི་རེད། ད་ངས་ཇོ་རིན་པོ་ལགས་ཡིན། ལགས།